ཁྱིམ་ཚང་ཕྱུག་གི་ཐབ་ཚང་ནས་ཚང་མ་མྱོང་བུ་མོ་མེད་ཚན་པ། ཁྱེར་ཡོང་མར་ལོག་དུས་ཙ་ནས། ཅ་ལག་དོ་པོ་དོ་པོ་རྒྱབ་ནས་མར་དབོར་འགྲོ་གི་འདུག་བ། སྤྱིར་བཏང་ཁོ་རང་ཚོ་ཐོབ་ཐང་རེད་པ་ཁོ་རང་ལ་ཡ། ཨ་ནི་ཊག་གང་ཙམ་ཊག་རྒྱ་མིའི་ཡང་ད་བདག་ཁྲལ་ལ་ཊག་གང་དོ་དེ་འདྲས་མར་ཤིང་ཆ་དབོར་ཡག་གི་ཐོབ་ཐང་སྤྲད་ཀྱི་འདུག་བ་རྒྱ་མིས། བྱས་ཙང་ཀ་རྒྱ་ནག་ནང་ལ་ཁོ་རང་ཚོའི་ཤིང་ཆ་དཀོན་པོ་བྱས་དེ་འདྲས་ཀྱི་ད་མཐུན་རྐྱེན་མེད་པ། མཐུན་རྐྱེན་ག་སོགས་ད་མཐུན་རྐྱེན་སྒྲུབ་ཁག་པོ་རུ་ཆགས་ནས་ཡོང་དུས་བོད་ནས་མར་ཕྱིར་ལོག་བྱེད་མཁན་ཚོས་པང་ལེབ་ཀྱི་སྒམ་བཟོས་ནས་ད་སྒམ་པ་རབས་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་བྱས་ནས། གང་ལྟར་དཔེ་ཊག་དཔེ་འཁྱོག་ཚད་རེ་རེ་རེ་མར་དབོར་འགྲོ་འདུག་ག་དཔེ་རུ་ཆ་བཞག་ན། རེད་བ། ཨེ་ནི། ད་བོད་ཀྱི་ཨེ་ནི་སྐུ་གསུང་ཐུགས་རྟེན་དགོན་པ་གཏོར་བཤིག་བྱས་བཞག་པ་དེ་གྱད་དེ་མར་རྩིས་ཤིག་བརྒྱབ་པ་ཡིན་ན། ཡོངས་སུ་གྲགས་པའི་དགོན་པ་ལྷ་ཁང་ཚོའི་གཏོར་བཤིག་བྱས་པའི་དངོས་པོ་རྒྱ་ནག་ལ་མར་དབོར་བཞག་པ་དེ་གྱད་དེ་ཨ་ཅང་ཅང་། མདོར་ན་ཁྱིམ་ཚང་མི་རེ་ངོ་རེའི་ནང་གི་ཅིག་རང་ད་སོ་སོའི་ཅིག་སྐུ་གསུང་ཐུགས་རྟེན་ཁྱིམ་ཚང་རེ་ནང་ལ་ཡིན་ནའི་ཡོང་གི་ཡོད་རེད། དེ་གྱད་དེ་ཡོངས་རྫོགས་ད་འདག་པ་བཟོས་བཞག་པའི་སྐུ་དེ་ད་རྒྱ་མིས་ཁྱེར་ལུས་ལ་བརྒྱབ་ནས་ཕན་ཐོགས་ཁྱེར་བརྩི་གི་ཡོད་མ་རེད་དེ། དེ་མིན་པའི་ཅིག་གསེར་དངུལ་ཟངས་ལྕགས་ཀྱི་ཐོག་ནས་བཟོས་བཞག་པའི་སྐུ་གསུང་ཐུགས་རྟེན་ཡོངས་རྫོགས་ལ་རྒྱ་ནག་ལ་དབོར་འདུག་ག་དཔེར་ན་ལྷ་ས་ཨ་ད་ཡོད་བསྡད་པའི་ར་མོ་ཆེ་དང་ར་མོ་ཆེའི་ཨ་ད་རྟེན་གཙོ་ཇོ་བོ་དེ་ཏུན་ལིང་མིན་ལིང་ཕལ་ནས། དང་ཡང་གཞུག་གུ་རྒྱ་མི་བསམ་བློ་གསར་པ་རེ་འཁོར་ནས་དེ་ཡང་ཉམས་གསོ་བྱེད་དགོས་ཀྱི་ལབ་དུས་ཙ་ནས་ཨེ་ནི། སྐུ་སྨད་དེ་གྲྭ་བཞིའི་ཉེ་འཁོར་དུ་བ་ཞིག་ནས་རྙེད་པ་ཡིན་པ་རེད། སྐུ་སྟོད་དེ་པེ་ཅིང་གི་འཁྲིས་ཀྱི་བཟོ་གྲྭ་གཅིག་གི་ནང་ལོགས་ལ་ཡ། ཀྲན་ག་ཚད་རེད། པེ་ཅིང་རང་གི་ཨ་ད་བཟོ་གྲྭ་དེ་ནང་ལོགས་ལ་ཡ་ཀྲན་ག་ཚད་ནི་800ཡིན་ན་ད་ངས་གྲངས་ཀ་ཡག་པོ་ཤེས་མི་འདུག་གང་ལྟར་ཀྲན་མང་པོ་ཞེ་པོ་ཞིག་འདུག་ནོ་མ་ཨོ་ཤ་བའི་དཔེ་ཕུང་སུ་བརྒྱབ་ནས་བཞག་ཞིག་འདུག་བ་སྐུ། དེའི་ནང་ལོགས་ལ་ཡ་སྐུ་ཞབས་རིན་ཕུར་རིན་པོ་ཆེ་དེང་སང་རྒྱ་གར་ཚུར་སླེབས་བསྡད་ཡོད་རེད། ཁོ་རང་དེ་དུས་ཨ་ད་ལྷ་སའི་ཆོས་ཚོགས་ཀྱི་ལས་བྱེད་པ་བྱས་ནས་རིན་ཕུར་མ་གིར་མར་ཕྱིན་ནས་ད་དེ་བ་ཅིག་བོད་ནས་མར་ཨོ་ཤ་བའི་སྐུ། ལུག་རྒྱག་ཡག་གི་ལུག་ཁྱུ་ལ་ཡ་སྤུངས་བཞག་བཞག་པའི་ག་སོ་རེད། བཟོ་གྲྭའི་མཛོད་ཁང་ནང་ལོགས་ལ་ཡ་ཨ་ནི་ཁྲིད་འདུག་ག་ཨ་ནི་ཁྲིད་པའི་ཁ་ཐུག་ཏུ་བལྟས་ད་ལྟ་གི་ལྟ་གི་བྱེད་དུས་ཨ་ནི་མི་ཁོ་རང་མི་ད་ག་ད་ཅིག་ང་རང་ཚོ་མི་རྟེན་གཙོ་མི་ཇོ་བོ་འདྲ་གི་ཡ་མ་རེད་ལ། ཁོ་རང་མི་ཡང་ལས་དང་སྨོན་ལམ་དེ་འདྲ་ཅིག་ཐོག་ནས་མི་སྟབས་ཡག་པོ་ཞེ་པོ་བྱས་ནས་ཨ་ནི་སྐུ་དེ་མི་རྙེད་ཤག་སྐུ་སྟོད་གོག་དེ་ར་མོ་ཆེ་ཇོ་བོ་དེ། འདུག་ཟེར་ནས་པེ་ཅིང་རྒྱལ་རྒྱུད་ལ་ཡོད་བསྡད་པའི་བཟོ་གྲྭ་གཅིག་ལ་དབོར་ཤག་ཧྲང་ཧའེ་དེ་བ་ལ་རྒྱ་ནག་ལྷོ་རྒྱུད་དེ་བ་ལ་དབོར་ཡོད་ས་རེད། རྒྱ་ནག་བྱང་རྒྱུད་དེ་བ་ལ་དབོར་ཡོད་ས་རེད། གང་ལྟར་ད་ཨ་འདྲ་ངས་གྲངས་ཀ་ཨ་འདྲ་ངས་ནང་ས་བཤད་ཐུབ་ཀྱི་མི་འདུག་མ་གཏོགས་དེ་ག་ལ་གང་འཚམ་ཞིག་གིས་ང་ཚོ་བོད་ནས་ཡོང་མཁན་ཚོས་བཤད་ཡག་འདུག་ཀྲན་མང་པོ་ཞིག་ཀྲན་སྟོང་ཕྲག་ཁ་ཤས་བཤད་ཡོང་གི། དེ་རེད། གང་ལྟར་སྐུ་གསུང་ཐུགས་རྟེན་རྒྱ་ནག་ལ་མར་དབོར་བཞག་ཅིག་དེ་རེད། རིགས་ཁ་ཤས་ཡང་ཧོང་ཀོང་བརྒྱུད་ནས་བཙོངས་པའི་སྐད་ཆ་ཡི་འདུག་ག་ད་དེ་དེ་ཕར་བཞག་ཨེ་ནི། ག་ཚོད་རེད། སྒེར་པ་མི་ཚང་སོ་སོའི་ནང་ལོགས་ཀྱི་ཅིག་རྒྱན་ཆ། མཛུབ་དཀྲིས། རེད་བ། དཔེར་ན། ལུ་ཅི་ཡང་ད། ཨ་མདོ་ཁུལ་ལ་འགྲོ་མཁན་ལ་མི་གཅིག་གིས་ང་ཨ་མདོ་ཅིག་སྐད་ཆ་ཞུ་ཡིན་ནི། ཁོང་ཚོའི་ལུང་པའི་ནང་ལ་དེ་སྔ་ཡིན་ན་མི་ཚང་རེ་རེའི་ནང་ལ་དང་དོད་བྱེད་ཡག་རོ་ཁོ་རག་གི་སྐྱོགས་དང་ཨེ་ནི་ཅིག་མདོང་མོ་ཅིག་ད་རག་ཤན་མ་དང་དངུལ་ཤན་མ་དང་ད་ག་ནང་བཞིན་གྱི་ཆུ་ར་མ་དེ་ཚོའི་ཐོག་ལ་ཡ་མི་ཚང་མི་རེ་ངོ་རེ་དང་དོད་བྱས་ནས་དེ་འདྲས་མེད་པ་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་མི་རང་ལུང་པ་ལ་ཡ་མི་རང་གི་ལུང་པ་ལ་ཡ་མི་རང་ཕ་གིའི་ལྟ་སྐོར་ལ་ཕྱིན་ལྟ་སྐོར་རེད་པ་རེད། གཉེན་འཕྲད་རེད་མི་ག་ཕྱིན་པའི་ཁ་ཐུག་ལ། རག་སྐྱོགས་རྡོག་པོ་གཅིག་མཐོང་ཡ་མི་འདུག་ཟེར་འདུག་བ། ཧྲིག་ཁ་ལ་རྒྱ་མིའི་དབོར་རེད་ཟེར། དེ་དང་དེ་ཡིས་མཚོན་པའི་གང་ལྟར་བོད་སྣོད་བཅུད་ཡོངས་རྫོགས་ལོ་རྒྱ་མིའི་དབང་ལ་བསྡད་ཡོང་དུས་དེ་རིམ་པས་བྱས་ན། དང་ཐེར་འབུམ་ཆུང་བ་བདུན་ལས་ཏན་ཏན་བརྒལ་ཏེ་ཡོད་རེད་མ་གཏོགས་ཐེར་འབུམ་ཆུང་བ་བདུན་ལས་ཆེ་བ་ཡོད་མ་རེད། ཏན་ཏན་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་མིས་ཚུར་བོད་པ་རོགས་ད་ག་རང་བྱས་པ་ཡིན་ཟེར་ནས་ཚུར་ངོ་སོ་བཏང་གི་ཡོད་རེད་དེ། ཕར་རྒྱ་མིས་ཨ་ཕ་དེ་དེ་བཤད་ཀྱི་ཡོད་མ་རེད་བ། དེ་ང་ཚོས་ཤེས་དགོས་འདུག་བ། རེད་བ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་ཅིག་རྒྱ་མིས་ཆོས་དད་རང་མོས་སྤྲད་ཡོད་ཟེར་གྱི་ཡོད་རེད་དེ། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨོཾ་མ་ཎི་མ་ཎི་མ་ཎི་ཟེར་ཡ་ཡོད་དེ་གཅིག་པོ་གིས་འགྲིག་གི་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་ད་ང་རང་ཚོས་ག་ཟེར་རེད། དཔེར་ན་ཤེས་གསལ་རེད། ལོ་ནས་ལོ་བྲིས་ནས་སློབ་སྦྱོང་བྱས་པའི་ཐོག་ནས་ནང་པའི་ཆོས་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་དང་འཆད་ཉན་གྱི་ཐོག་ནས་ཨེ་ནི་ལུང་གི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་དང་དེ་སྒྲུབ་པ་ཉམས་ལེན་བྱས་པའི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་གི་ལུང་རྟོགས་ཀྱི་བསྟན་པ་འདུག་ཟེར་ནས་འཛིན་སྐྱོང་བྱེད་དགོས་རེད་མ་གཏོགས་ད་གང་ཅིག་ཨེ་ནི་མ་ཎི་མ་ཎི་བགྲང་ཡ་ཡོད་བསྡད་པ་ཞིག་དང་ཅིག་སྐོར་ར་རྒྱག་ཡ་ཡོད་བསྡད་པ་ཅིག་གིས་འགྲིག་གི་ཡོད་མ་རེད་པ། དེའི་གོ་སྐབས་ཨ་ད་རྒྱ་མིས་སྤྲད་ཀྱི་མི་འདུག་ག་ད་ཨ་མདོ་རྒྱལ་རྒྱུད་རེད། དེ་འདྲའི་ས་ཆ་ཁ་ཤས་ཁ་ཤས་ལ་ཅིག་ད་བོད་པ་རང་ཉིད་ཀྱིས་ཨུ་ཚུགས་རུ་བརྒྱབ་ནས་ད་རྒྱ་མིའི་ཆོག་མཆན་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་རང་བརྒྱབ་ནས་བསྡད་ནས་ད་སློབ་གཉེར་བྱེད་ཡ་འཆད་སྤེལ་བྱེད་ཡ་རུ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་པ་ཅིག་གིས་གཞན་ད་དཔེར་ན་ལྷ་དེ་ས་ད་ལྷ་ས་རང་ལ་ཆ་བཞག་ན། ཅིག་གདན་ས་གསུམ་གྱི་གདན་ས་གསུམ་བྱས་ནས་ ད་དགའ་ལྡན་རང་ན་གནས་ཚུལ་དཔེ་ཁག་ཁག་རེད་ད། ག་ས་ཞུ་དེ་དཔེར་ན་སེ་ར་དང་འབྲས་སྤུངས་གྱང་གོག་རུ་གྱང་རོ་རུ་གཅིག་གིས། ད་རྒྱབ་ལོགས་ལ་མར་གྱང་གོག་ཆགས་བསྡད་མཁན་མདུན་ལ་ཡར་ཅིག་སྒེའུ་ཁུང་རུ་ཡར་ཅིག་ཁྲ་ཁྲ་སིང་སིང་རུ་ཕྲན་བུ་མཐོང་རྒྱུ་ཡོད་བསྡད་པ་ཅིག་གིས་ཨ་ད་ལྷག་བསྡད་པ་དེ་ད་དེ་གཉིས་ཡིན་པ་རེད། ད་དེའི་ནང་ལོགས་ལ་ཡར་གྲྭ་པ་བ་ས་ལ་ད་གྲྭ་པ་གསར་ཞུགས་རུ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་སློབ་གཉེར་རེ་དང་ཅིག་ག་སོར་ཕ་གི་ཆོས་དངོས་གནས་དྲང་གནས་ཀྱི་ད་གཞུང་ཆེན་ཤེས་ཐུབ་ཡག་ཅིག་གི་སློབ་གཉེར་ཤུགས་ཆེན་པོ་ཅིག་ཨ་ད་རྒྱབ་ཡག་གི་དུས་ཚོད་མི་འདུག་ག། ཁ་ཤས་ལ་ཅིག་གཟའ་འཁོར་གཅིག་ནང་ལོགས་ལ་རྩོད་པ་ཅིག་ཆུ་ཚོད་2་ཙམ་རེ་ཡོད་བསྡད་པ་ཅིག། ཁ་ཤས་ལ་ནི་ཅིག་2803་ལ་ཡ་རྩོད་པ་རྩོད་ཡག་ཆུ་ཚོད་རེ་ཙམ་རེ་ཙམ་ཡོད་རེད་ཟེར་འདི་བཤད་ཀྱི། ཁ་ཤས་ལ་ཡང་ད་ཕྲན་བུ་དེ་ལས་མང་ངེས་ཚོར་ཅིག། ཡིན་ནའི་གང་ལྟར་ཡང་ནི་ཨ་ད་ང་ཚོ་རྒྱ་གར་ལ་ཡང་ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ད་ཨ་ད་བསྡུར་ཡོང་དུས་རྒྱ་གར་ནང་གི་སློབ་གཉེར་ཞེ་དྲག་ཡག་འདུག་ག། བོད་ནང་ལོགས་ན་ཚུགས་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་རང་མོས་ཟེར་ནས་ད་རྒྱ་མིའི་རྩ་བའི་ལྟ་བ་ཁོ་ར་ཆོས་ཟེར་མཁན་དེ་དུག་ནང་བཞིན་ཞིག་ལ་བརྩིས་ནས་ཕན་ཐོགས་མེད་བསྡད་པ་ཞིག་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དུག་ལ་ཡང་ངོས་འཛིན་བྱས་བཞག་པ་དེ་ཁྱབ་སྤེལ་གཏང་གི་ཡོད་མ་རེད་ལ། གཏོང་འདོད་ཡོང་གི་མ་རེད་ལ་གཏང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་དགོན་པ་ཁག་ཅིག་ཉམས་གསོ་བྱས་བཞག་པ་དེ་འགྲེམས་སྟོན་ཁང་གི་བཟོ་འདྲ་ཅིག་གི་འདུ་ཤེས་བཞག་པ་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཐུབ་ཡག་གི་བསྟི་གནས་ཆགས་ཐུབ་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་ཨ་ད་རྒྱ་མིའི་གུ་ཡངས་ཀྱི་སྲིད་བྱུས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དེ་ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་བོད་པ་ལ་ཡང་ཅིག་ཤ་ཚ་ཅིག་གི་ག་སོག་རེད། ཕ་གི་ཕུགས་ལ་འཇོག་སྲོལ་ཡོད་བསྡད་པ་ཅིག་ད་ཆགས་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ད་གནས་ཚུལ་དེ་ག་རེ་རེད་ལབ་ན། མགོ་སྐོར་གཏོང་ཡག་གི་གནས་ཚུལ་ཅིག་དང་འཛམ་བུ་གླིང་ཕྱི་ལ་ཡིན་ནའི་རེད། བོད་པ་ནང་ཚགས་ལ་ཡིན་ནའི་རེད། མགོ་སྐོར་གཏོང་ཡག་ཅིག་གི་གནས་ཚུལ་ཏན་ཏན་ཆགས་བསྡད་ཡོད་རེད། དེ་བོད་པ་གཅིག་པོ་མ་རེད། ད་ལྟ་རྒྱ་ནག་ནས་ཡོང་བསྡད་པ་བ་ས་ལ་དཔེར་ན་ཨ་ནི་ངས་ལབ་ཡག་གི་ད་ལྟ་སློབ་ཕྲུག་དེ་ཚོའི་གྲས་རེད། དེ་དང་དེ་འདྲ་གི་རྒྱ་རིགས་སློབ་ཕྲུག་དེ་འདྲས་ཀྱིས་འདི་བཤད་ཀྱི་འདུག་བ། རྒྱ་ནག་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ཡིན་ནའི་སྲིད་བྱུས་གུ་ཡངས་འགྲོ་ས་དེ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་པ་རེད་མ་གཏོགས་ཆབ་སྲིད་ཀྱི་སྡེ་ཚན་ནང་ལ་སྲིད་བྱུས་གུ་ཡངས་ཕྱིན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་འགྲོ་ཡག་དེ། ཆབ་སྲིད་ཀྱི་དང་ཆབ་སྲིད་ཀྱི་དབང་ཆ་དམ་རུ་འགྲོ་ཡག་དང་ཆབ་སྲིད་ཀྱི་དབང་ཆ་བརྟན་རུ་འགྲོ་ཡག་གི་དོན་དག་ལ་ཡ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་རང་དབང་སྤྲད་པ་རེད་མ་གཏོགས། ཤ་ཚ་གི་ཐོག་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལ་རང་དབང་སྤྲད་པ་མ་རེད་ཟེར་ནས་རྒྱ་མི་ཁོ་རང་ཚོ་ཁ་ནས་བཤད་ཀྱི་འདུག་བ། ས་རྒྱ་ནག་ནང་ལ་རྒྱ་ནག་ནང་ལ་གནས་ཚུལ་དེ་འདྲ་ཞིག་ཡིན་ན་བོད་ལུང་པ་ད་ལྟ་ཅི་སྨོས་རེད་པ། ཤེས་འདུག་ཨ། ས་དེ་འདྲ་ཡིན་དུས་འདི་ཏན་ཏན་ང་རང་ཚོས་ག་སོག་རེད། ད་དེ་དང་དེ་འདྲ་གི་གང་ལྟར་གནས་ཚུལ་དངོས་ཡོད་གནས་ཚུལ་དེ་ཡིན་དེ་ང་རང་ཚོ་དཔེར་ན་དོན་གཅོད་འབྲེལ་ཡོད་དོན་གཅོད་ཚོ་ཡིན་ནའི་དེ་ཡིན་དེ་གང་ལྟར་གནས་ཚུལ་ག་སོག་རེད་མགོ་ཚོས་ཀྱི་རེད་ལ། ཨོ་དེ་ཡིན་དེ་ཐོག་ནས་བྱས་ང་རང་ཚོ་ས་ཁུལ་སོ་སོ་སོ་ཡོད་དེ་ང་བོད་པ་ཚོས་དེ་ཡིན་དེ་ཤེས་པ་བྱེད་དགོས་ཀྱི། ཨེ་ནི་ཅི་ཟ་ཁ་རྒྱག་མཁན་རེ་ཞིག་ཡིན་ནའི་རེད། དཔེར་ན་རྒྱ་མི་རུ་དེ་འདྲ་ཐུག་པ་ཡིན་ནའི་ང་ཚོ་དེ་དེ་བཤད་ཐུབ་པ་བྱུང་ན་ཡག་པོ་རེད་པ། ཚུར་འབོ་ཤོག་དེ་འདྲ་བཤད་ཀྱི་ཡོད་རེད། ཚུར་འབོ་ཤོག་བཤད་པའི་ཁ་ཐུག་ལ་ཨོ་དེ་རེད། ཚུར་འགྲོ་སོང་བཏང་བ་དེ་བཏང་ཡོད་མ་རེད་ང་ཚོ་ཟེར་ཡ་ཡོད་མ་རེད། ཏན་ཏན་བཏང་ཡོད་ཀྱི་རེད་དེ། ཡིན་ནའི་ཕར་ད་ག་རེ་བྱས་ནས་ང་ཚོ་ཉམས་ཆག་ཕྱིན་ཡོད་ད་ཟེར་བ། ངས་དེ་ཡི་དེ་གི་ཚུར་ཞིག་ལྷོག་ན། ཨེ་དེ་ཡི་དེ་གི་ཧྲིག་ཁ་ལ་ང་ཚོས་ད་ག་ནང་བཞིན་གྱི་དཔེར་ན་མིའི་སྲོག་བོད་མི་ས་ཡ་6་གི་ནང་ནས་རྒྱ་མི་སླེབས་པ་ནས་སྤྱི་ལོ་1983་ཙམ་བར་ལ་ཡ་ཨ་ད་བར་དུ་ང་ཚོ་ཡ་མི་ཤི་བའི་དང་རྒྱ་མི་སླེབས་པའི་རྐྱེན་བྱས་ནས་མི་ཤི་ཆད་ཕྱིན་པ་དེའི་གྲངས་ཀ་བསྡོམས་ཐོ་རུ་ཨ་ད་ཕན་ཆད་ལ་83་ཕན་ཆད་ལ་ང་ཚོ་བསྡོམས་ཐོ་སླེབས་པ་དེ་བྱས་པ་ཡིན་ན། མི་འབུམ་12་ཙམ་ཞིག་ཤི་འདུག་བ། ས་ཡ་གཅིག་དང་འབུམ་གཉིས་ལྷག་ཙམ་ཤི་འདུག་བ། དེ་ནི་མིའི་སྲོག་ཕྱིན་པ་རེད་བ། ང་ཚོ་མི་སྲོག་རེ་ལ་ཡ་དཔེར་ན་རྒྱ་མིའི་ངོས་ནས་སྟོང་རུ་འགྲོ་དགོས་བྱུང་ན། དེ་ལས་ང་ཚོ་རིན་ཐང་ག་རེ་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ང་ཚོ་བོད་སྣོད་བཅུད་ཉམས་ཆག་ཕྱིན་པའི་གནས་ཚུལ་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་ཐེར་འབུམ་ཆུང་བ་བདུན་བརྒྱད་མང་པོ་དང་ཐེར་འབུམ་ཆུང་བ་བས་བརྒྱ་ཕྲག་སྟོང་ཕྲག་བཏང་པ་ཡིན་ནའི་ཧ་ལས་ཡ་མི་འདུག་བ། རྩ་བ་བོད་རྒྱ་མི་ལ་མ་ཐག་ཟེར་བ། ཧམ་པ་བྱས་ནས་ཟིན་བཞག་པ་ཅིག་ལ་ཡ་ངོ་སོ་དེ་འདྲ་བཏང་ཡ་ད་སྤོབས་པ་ཁོ་ར་བྲལ་རེད་བ་དངོས་གནས་བྱས་ན། ཡིན་ནའི་དམར་ཤོག་ཚ་ཐག་ཆོད་ནས་འདི་བཤད་ཀྱི་ཡོད་རེད་མ་གཏོགས་དངོས་གནས་བྱས་ན་དེ་འདྲ་མ་རེད་བ། ཡོང་ཤེས་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཏན་ཏན་དེ་ཡིན་དུས་ང་ཚོ་ཤེས་དགོས་འདུག་བ། ང་ཚོ་ཤེས་པའི་ཐོག་ནས་ད་ཨ་ད་ལབ་ཡག་གི་ངས་མདོ་དོན་སྙིང་པོ་དེ། ང་ཚོའི་རྩོད་པ་དེ། ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་བའི་གནས་ཚུལ་གཏོང་རིང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དཔག་པའི་ང་ཚོའི་ཅིག་རྩོད་པའི་ངོ་བོར་ཁོ་ད་རྒྱ་ཆེ་རུ་དང་རྣམ་གྲངས་མང་རུ་ཕྱིན་ནས་རྒྱབ་དགོས་ཡ་ཅིག་རེད་ཟེར་ནས། ངས་ཨ་འདྲ་ད་བཤད་ཡ་དེ་འོ་ད་དེ་ཡིན། ས་ད་འདི་ཁྱེད་རང་ཚང་མ་ལོག་ཅིག་སེམས་ལ་ངེས་པ་བྱས། ཨེ་ན་ཨ་འདྲ་ཕན་ཆད་ལ་ཡིན་ནའི་ཧུར་ཐག་པ་ཐག་བྱས་པ་ལ་ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱས་པ་རེད་ཤག་གལ་ཆེན་པོ་རེད།